བཞི་བ་སྤར་ཁ་བརྒྱད་ཡིན་ཏེ། ལྷོ་ནས་གཡས་སྐོར་རིམ་པ་བཞིན། ལི་མེ་ཁོན་ས་དོ་ལྕགས་དང་། ཁེངས་ནམ་ཁམ་ཆུ་ཀུན་རི་དང་། ཟིན་ཤིང་ཟོན་ལུང་སྤར་ཁ་བརྒྱད། ད་དག་སོང་རེད་ཡ། འདི་དག་འདི་སྤར་ཁ། ད་སྤར་ཁ་ཟེར་རྒྱུ་དེ་དག་གི་ཅིག་བོད་གི་དག་གཞུང་ལབ་ཤེས་གི་ནང་ན་བཤད་ན། དུས་ཕྱིས་གི་དག་གཞུང་གི་འགྲེལ་བ་ལབ་ཤེས་གི་ནང་ན་སོང་ནས་ན། སྤར་ཁ་ཟེར་རྒྱུ་དེ་རྒྱ་ནག་གི་དག་སྐད་རེད་ཟེར། འདི་སྤར་ཁ་ཟེར་རྒྱུ་དེ་དག་རྒྱ་ནག་གི་ནང་ན་དག་འདི་སྤོ་ཐང་གི་ནང་ན་འདི་སྤར་ཁ་ཟེར་རྒྱུ་དེ་རྒྱ་སྐད་གི་དག་པ་ཀ་ཟེར་རྒྱུ་ཟེར་ཁ་དེ་དག་ཟུར་ཆག་སོང་ནོ། དེའི་སྐད་དེ་བོད་ད་དག་བོད་གི་སྤར་ཁ་ཟེར་ཁྱོང་དེར་གི་བྱ་བྲེ་ཟེར་བོ་དེ་དག་དུས་ཕྱིས་གི་དག་འགྲེལ་བ་ཞིག་དེ་མི་གསུང་ག་གི་འགྲེལ་བ་ཆ་ཞིག་ཁ་ཞིག་གི། དེ་འཕྲོ་དག་ད་ངར་ཅན་འདི་གཞུང་རྒྱུད་ཁུར་གི་ནང་ན་དག་བྱ་ལུགས་གི་དབང་དུ་བྱས་བཞག་ན། འདི་སྡེ་དྲུག་གི་དག་དུ་སོང་བ་གི། ཁྱེད་རྣམ་པའི་སྡེ་དྲུག་གི་དག་དམ་ཆོས་བཻ་ཌཱུརྱ་དཀར་པོ་འདི་སྤར་ཁ་བརྩི་ས་འདི་ལྟོས་ད་ན། དེ་ན་སྤར་ཟེར་རྒྱུ་དེ་ཆི་ཟིག་གི་དོན་དག་རེད་ཟེར་ན། སྤར་ཟེར་རྒྱུ་དེ་བརྗེ་བ་སྤོར་བ་གི་དོན་དག་རེད། ཁ་ཟེར་རྒྱུ་དེ་དག་དཔེར་ན་སྤར་ཁ་ཟེར་རྒྱུ་དེ་དག་ད་སྤར་ཁ་ཟེར་རྒྱུ་དེ་ཕྱིར་གི་གཡས་གཞག་གཉིས་ཀྱི་སྟེང་གི་ཐོན་འོང་ནི་རེད། དེ་གི་ད་ར་ར་གཡས་ཡིས་སོང་དེ་གི་དེ་བརྒྱད་གི་ལོག་སོང་དེ། ད་དེ་ཆ་དོན་གི་དེ་གི་དེ་སྤར་ཁ་དེ་དེ་གི་བརྗེ་ཞིང་སྤོར་བའི་རང་བཞིན་ཅན་ཟིག་ད་བརྗེ་ཞིང་སྤོར་བའི་རང་བཞིན་ཅན་ཡིན་པ། དེ་ནས་དེ་གི་ཕྱོགས་བརྒྱད་དེ་ཁ་ད་ཁ་བརྒྱད་དེ་དེ་གི་དགུ་དེ་དེ་གི་བཞག་པའི་ཕྱིར་ན་སྤར་ཁ་ཟེར། ཁ་ཟེར་རྒྱུ་དེ་སྤར་ཁ་དེ་ད་སྤར་ཁ་དེ་ཕྱིར་གི་དངོས་པོ་གཅིག་རེད། ད་འདི་དེ་གི་ཕྱག་རྒྱ་གི་སྟེང་ལ་བལྟས་བཞག་ནས་ན་གི་ཅིག་དེ་ལས་ཀྱང་གོ་གི། འདི་ན་འདི་ད་ཕྱག་རྒྱ་ཁྱེད་རྣམ་པའི་གོ་རེ་འདི་རེད། འདི་ན་ངི་ཅིག་གི་ཕྱག་རྒྱ་འདི་སྤར་ཁ་གི་འདི་འདི་འཕྲུལ་འཁོར་གི་ནང་ན་ཡག་གི་ན། ད་འདི་ཕྱག་རྒྱ་བཟོ་རྒྱུ། ད་འདི་འདི་དངོས་པོ་ཤར་ཤར་ཟིག་ད་ནི་འདི་ན་དེ་གི་སྐྱི་ཁུག་ན་ཆད་དུ་དོ་ནི་དེ་མི་ཅང་ཡོད་གོ་ནི་མ། དེ་ཏག་ཏག་དེ་གི་ཟླ་བ་དེ་གི་ལས་ཡོང་གོ། དེ་འདི་དེ་གི་འདི་སྤར་ཁ་དེ་དོན་གི་སྟེང་གི་དེ་གི་དངོས་པོ་གཅིག་བརྫིས་ན་ཆོག་གི། དེ་གི་འདི་འདི་ཤར་ཤར་བོ་དེ་ད་ནི་དེ་གི་འདི་ན་སྐྱི་ཁུག་ན་ཆད་དུ་དོ་ནི་ཟིག་ག་ཁ། འོ་འདི་གཉིས་ཀ་དེ་གི་ད་ཁམས་དཀར་དམར་བརྫིས་ན་ཆོག་གི། དེ་གི་ཉི་ཟླའི་ཁམས་བརྫིས་ན། ད་རྒྱ་ནག་གི་སྤོ་ཐང་གི་ནང་ན་དེར་གི་བྱ་ག་གི་འདི་ཉི་ཟླ་གི་ཁམས་ཟེར་དང་གནམ་སའི་ཁམས་ཟེར་ཡང་མིན་ན། འོ་དེར་གི་བྱ་སྟེ། དེ་འདི་འདི་དེ་གི་དཔེར་ན་ར་ཤར་ཤར་ར་ཡོད་ནི་ཅན་པོ་དེ་མྱིང་ང་དེ་གི་གནམ་གྱི་ཁམས་བརྫིས་ན་ཆོག་གི། ཡང་མིན་ན་ཉི་མའི་ཁམས་བརྫིས་ན་ཆོག་གི། ད་ངར་ཆི་ཁམས་དཀར་དམར་གི་དབང་དུ་བྱས་བཞག་ནས་ན་ཁམས་དམར་བོ་ཅན་པོ་དེ་དེ་གི་འདི་ནི་ན་ཤར་ཤར་སྤར་ཁ་བརྒྱད་གི་ཕྱག་རྒྱ་གི་ནང་ན་སྐྱི་ཁུག་ན་ཆད་མེད་ནི་ཤར་ཤར་ཡོད་ཀྱི་ཅན་པོ་དེ་དེ་གོ་གོ་ནི། དེ་འཕྲོ་འདི་སྐྱི་ཁུག་ན་ཆད་དུ་དོ་ནི་ཅན་པོ་དེ། ད་འདི་དེ་སྐྱི་ཁུག་ན་ཆད་དུ་དོ་ཀྱི་ཅན་པོ་དེ་ས་ཁམས་ཟེར། ཡང་མིན་ན་ཁམས་ད་ཉི་གནམ་ས་གཉིས་ཀྱི་དབང་དུ་བྱས་ན་ས་གི་ཁམས་རེད་ཟེར་གོ་ནི། དེ་འཕྲོ་ཉི་ཟླ་གཉིས་ཀྱི་དབང་དུ་བྱས་བཞག་ན་དེ་གི་ཟླ་བའི་ཁམས་རེད་ཟེར། འོ་དེ་རེད། དེ་འཕྲོ་ཁམས་དཀར་དམར་གི་དབང་དུ་བྱས་ན་འདི་དེ་གི་ཁམས་དཀར་བོ། ད་སྐྱེས་པའི་ཁམས་དཀར་བོ་ཅན་པོ་དེ་རེད་ཟེར། དེ་འཕྲོ་དེ་གི་འདིའི་སྤར་ཁ་གི་དེ་གི་དེ་བོད་གི་དེ་གི་འབྱུང་རྩིས་རྒྱུད་གི་ནང་ན་བྱ་ག་གི། རྒྱ་ནག་གི་སྤོ་ཐང་གི་དེར་གི་ཟེར་ག་གི། རྒྱ་ནག་གི་སྤོ་ཐང་གི་དེ་གི་སོང་ནས་ན་ད་གཙོ་བོ་དེ་གི་འདི་རྒྱ་ནག་གི་དེ་རིང་ཁ་སང་གི་སྤོ་ཐང་ཅན་པོ་བྱ་ནས་ན་འདིའི་སྤར་ཁ་གི་དེ་གི་ཡིག་འབྲུ་གཉིས་ཟེར་གོ། འདི་ཤར་ཤར་དུ་ད་ནི་ཞུ་ན་གཉིས་ཆད་དོ་ཀྱོ། འདི་གི་ད་དེ་གི་རྒྱ་ནག་གི་རིག་གནས་ཡོངས་རྫོགས་དེ་དེ་གི་འདིའི་ནང་ང་དེ་གི་དེ་ཆུད་པར་བྱེད་དེ་ཟེར། རྒྱ་ནག་གི་དེ་གི་ཡི་གེ་གི་དེ་གི་ཐོག་མ་ཡང་འདིའི་དེ་གི་ལྔ་བ་གཅིག་ཏུ་ད་དེ་འཕྲོ་ཞུ་གི་གཉིས་གཅིག་ཏུ་དེ་གི་དུམ་བུ་འཕང་ད་ནོ་དེ་གི་གཉིས་གི་ལོག་སོང་ནོ། དོན་གི་གཉིས་བརྫིས་ན་དེ་གི་ཡིག་འབྲུ་གཅིག་ཡིན་ནོ། དེའི་དེ་གི་ཡིག་འབྲུ་དེ་གཉིས་ཀ་དེ་གི་དེ་ད་དཔེར་ན་ད་རེས་ཁྲེ་ད་བཞག་ད་རེས་དེ་ཐ་ད་བཞག་དེ་ཟུར་ར་བཞག་རྒྱ་ནག་གི་དེ་གི་ཡིག་འབྲུ་ཡོངས་རྫོགས་དེ་དེ་གི་ད་དེ་འདི་གཉིས་གི་དེ་གི་ཡོང་གོ་ནི་རེད་ཟེར། དེ་གི་དེ་དེར་གི་བྱ་གོ་རེད། ད་དེ་འདི་རྒྱ་ནག་གི་དེ་གི་རྒྱ་ནག་ག་བསམ་བློ་བཏང་བྱུང་ན་འདི་སྤར་ཁ་ཅན་པོ་ད་འདི་ཁིར་སང་གི་འདི་ན་སྤོ་ཐང་འདི་དེ་གི་རིག་གནས་གི་དེ་གི་ད་མ་ལག་ངོ་མ་ཟིག་གི་དེ་གི་ལོག་གོ་ནི་རེད། དེ་གི་འདི་རྒྱ་ནག་གི་སྤོ་ཐང་ཡིན་རྒྱུ་དེ་གི་ཡིག་རྙིང་དེ་ཁིར་ག་དེ་གི་དུམ་པ་གཅིག་མིན་མགོ་ལྟེ་གཅིག་མིན་ཅང་ཡོད་གི་མ་གི། ཡོད་གི་མ་གི། ད་ནི་དེ་འགྲེལ་བཤད་དེ་བཞག་ནོ་དེ་གི་ད་འགྲེལ་བ་ད་དེ་མི་ཆ་ག་ད་ཅང་བསམ་གྱིས་མི་ཁྱབ་པ་མང་བོ་ཡོད་དྲི་ཟེར། ད་དེ་གི་ཅང་རང་རང་གི་མཁས་པ་ཞིག་རྩལ་དུ་དེ་ད་དེ་ནི་དེར་གི་འགྲེལ་རེ་ཁྱེར་འོང་དུས་དེ་ཅིག་ཁིར་གི་མདོར་ན་ཅིག་ལབ་ཤིག་གི་ཁིར་ག་ས་ཁམས་ལྟར་དུ་བཤད། ལབ་ཤིག་གི་གནམ་རིག་ལྟར། ལབ་ཤིག་གི་དེ་ཁིར་ག་ད་གསོ་རིག་ལྟར་དུ་བཤད། དེ་གི་ལབ་ཤིག་གི་མིའི་ལུས་ཁམས་མ་བཤད་རེ་ཁྱེར་འོང་དེར་གི་བཤད་དེ་ཁྱེར་འོང་དུས་ད་མདོར་ན་དེ་གི་ད་རྒྱ་ནག་གི་སྤོ་ཐང་ཟེར་རྒྱུ་དེ་དེ་གི་རྒྱ་ནག་གི་སྲོལ་རྒྱུན་རིག་གནས་གི་སྟེང་གི་དེ་གི་གཞི་འཛིན་ས་ངོ་མ། དེ་མི་ཡིན་ནི་རེད་ཟེར། དེ་གི་འོ་ད་ཡིན་ནི་ཚ་གི། ད་དེ་གི་དེ་རིང་དེ་གི་ཙེ་དྲག་གི་འདི་ན་བོད་གི་དེ་གི་རིག་གནས་བྱ་གོ་དེ། བོད་གི་རིག་གནས་བྱ་གོ་དུས་དེ་འདི་བོད་གི་དེ་གི་ད་བྱ་གོ་ནི་ན་འདི་སྤར་ཁ་ཟེར་རྒྱུ་དེ་ཡིག་འབྲུ་གཉིས་ཡིན་ཟེར། བོད་ཕྱག་རྒྱ་དེ་གི་འདི་ན་ཤར་ཤར་ཟིག་ད་ནི་དེ་འཕྲོ་ཞུ་ན་དེ་གི་གཅིག་ཆད་དུ་དོ་ནི་ཟིག་ག་ཁ། དེ་གཉིས་ཀ་དེ་གི་དེ་གནམ་སའི་ཡི་གེ་ཟེར་བོ་ནི། གནམ་ས་གི་དེ་ཕྱག་རྒྱ་ཟེར། ཡི་གེ་ཟེར་ནི་མ་རེད། གནམ་སའི་ཕྱག་རྒྱ་ཟེར། དེའི་གནམ་སའི་ཕྱག་རྒྱ་ཆ་ག་འདི་རེད། སྟེང་འོག་བསྣོལ་རུ་ཁྱེར་འོང་འདིར་གི་ཡིན་འདིར་གི་ཁྱེར་འོང་དུས་དེ་སྤར་ཁ་བརྒྱད་ཀྱི་རྣམ་པ་ཟིག་གྲུབ་ཆོག་ག་འོ་དེ་རེད། དེ་འདི་ད་དེ་ཆ་ག་དེ་གི་ད་ཆིག་ཟིག་གོ་བོ་འདི་སྤར་ཁ་དང་བོ་དེ་གི་དངོས་པོ་གཅིག་ཡིན་པ་ལ་དེ་གི་ད་བརྗེ་ཞིང་སྤོར་ཟེར། འདི་ཕྱིར་གི་བརྗེ་བོར་ཟེར་དུས་ད་འདི་རེད། འདི་སྟེང་འོག་ཆ་བརྗེ་གཏོང་ག་དཔེར་ན་ལི་འདྲ་ཟེར་ན་ལི་ནི་ཁོང་སྟོང་ཟེར། འདི་ཤར་ཤར་གཉིས་ཀ་ འོ་ད་འདི་ཁྱེད་རྣམ་པས་དེ་འདི་ཅན་པོ་བཟུང་ན་འདི་ཡག་ལ་བརྩི་ན་འདི་ཕར་ཁ་རྒྱ་གི་ཕྱག་རྒྱ་དག་ཞིག་གོ་དོ། ད་འོ་ད་ཁྱེད་རྣམ་པས་དེའི་ནང་གཅིག་ཏུ་ད་དག་དུ་ན་ཕར་ཁ་རྒྱ་གི་ཕྱག་རྒྱ་དུ་ཡོད་གི་གང་ཞིག་ད་འོ་འབྱུང་རྩིས་ནང་ན་ཡོད་ཀྱི་ར། མ་ལགས་པ། འོ་ཕར་ཁ་རྒྱ་དུ་ཡོད་གི། དེ་མ་60་ཐམ་པའི་ངོ་ན་ཡོད་གི། དེ་མ་60་ཐམ་པའི་ངོ་ན་དེ་རེད། ད་འདི་ན་ནི་བོད་གི་གཞུང་གཅིག་ནང་ན་ཅུང་ཟད་མི་འདྲ་བ་ནི་གཉིས་ཡོད་དེ། སྟེང་འོག་གཉིས་བཀོད་ཅག་རེད། དོན་གི་དེ་གི་གཅིག་རེད། ད་དེ་གཞུག་གི་ཟིན་བཟོ་གཉིས་ཀ་མིན་ནི་ད་འདྲ་ག་ད་རེད། དེ་འདི་འདི་རེད། ལུས་ཁོང་སྟོང་ཟེར། ལུས་དཀྱིལ་ཁུག་དེ་གི་ཆེད་དུ་ད་ཁ། དེ་འདྲ་ཟེར་ན་དཔེར་ན་དེ་རེད། གནམ་གཉིས་དང་ནི་ས་གི་དེ་གི་ཕྱག་རྒྱ་གཅིག་བཞག་དེ་འཕྲོ་དཔེར་ན་ཁོ་ན་བསམ་བློ་བཏང་ན་ས་གི་ཕྱག་རྒྱ་གསུམ་བཞག་དེ་གི་ད་དོག་ལྕགས་བསམ་བློ་བཏང་ན་གནམ་གི་ཕྱག་རྒྱ་གཉིས་དང་སའི་ཕྱག་རྒྱ་གཅིག་བཞག་འོ་ད་དེ་མི་དེ་མི་མདོར་ན་དེ་གི་བརྗེ་སྤོར་བཞག་དེ་ཚང་མ་དེ་གི་ཡར་བརྗེ་མར་བརྗེ་དེ་གི་སྤོར་བཞག་དེ་མི་ཟིག་གི་དེ་གི་བརྗེ་སྤོར་ཡིན་ནི་ཟིག་གི་ཁ་བརྒྱད་བཞག་ད་རེད། བརྗེ་སྤོར་ཡིན་ནི་ཟིག་གི་ཁ་བརྒྱད་བཞག་ད་ནི་གི་སྤར་ཁ་ཟེར་གི། སྤར་ཁ་དེ་གི་དེ་གི་ཟེར་གོ་ཟེར། ད་རྒྱ་ནག་གི་སྤོར་ཐང་ཟེར་རྒྱུ་དེ་ནང་དོན་དེ་ཡིན་ན་གི། ད་དོན་གི་དེ་གི་རྒྱ་ནག་ངར་ཅིག་འདི་ན་སྤོར་ཐང་ཟེར་བསྒྱུར་བཞག་གོ་དེ་སྤོར་ཟེར་རྒྱུ་དོན་དག་དེ་འདི་ད་རྒྱ་ནག་གི་ད་འདི་ཡིག་འབྲུ་རེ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 ་གི་ད་བཤད་གི་མེད་གི། དཔེར་ན། སྤར་ཁ་རེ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 ་ལ་དེ་གི་དཔེར་ན་ཡང་སྤར་ཁ་ལུས་རྐྱང་བའི་ཕྱག་རྒྱ་དེ་ཟེར་ར་ཡང་གཞན་པའི་ཕྱག་རྒྱ་གཞན་པའི་ཕྱག་རྒྱ་གཞན་པའི་ཕྱག་རྒྱ་བྱ་བཞག་ནི་དེ་གི་སྤར་ཁ་རེ་རེ་ལ་ཕྱག་རྒྱ་བརྒྱད་དུ་དེ་གི་མ་ར་འདོམ་ག་བཞག་ནི་དེ་ལྟར་གི་དེ་གི་བྱ་ག་གི། དེ་དེ་འདི་དེ་གི་དེ་དཔེར་ན་ལི་དང་འཁོན་ལི་དང་དོ་ལི་དང་ཁེན་ལི་དང་ཁམ་ཟེར། ད་ངར་ཅིག་སྤར་ཁའི་བཟང་བཞི་ངན་བཞི་ཟིག་བོད་གི་དེ་བཟང་བཞི་ངན་བཞི་ཟེར་རང་ཕྱོགས་མགོ་ཟིག་ཕྱོགས་རྟགས་ཀྱི་འདྲ་འདྲ་ཟིག་ཅང་བཤད་མེད་ཀ། རྒྱ་ནག་གི་དེ་གི་དེའི་ནང་ན་གསོ་རིག་ཡོངས་རྫོགས་དེ་དེའི་སྟེང་ང་བྱ་ག་གི། རྒྱ་ནག་གི་འདི་ན་གི་ཅིག་དེ་གི་འདི་ད་རྒྱ་ལུགས་དེ་གི་གསོ་རིག་ཟིག་ཨ་ཁ། རྒྱ་ལུགས་གསོ་རིག་ཅན་པོ་འདྲ་ཟེར་ན་མིའི་ལུས་ཁམས་མ་དེ་གི་འདི་བཞག་ར་ནི་འདིའི་དེ་གི་ད་འདི་ན་ཤར་ཤར་ཟིག་ད་ནི་འདིའི་དཀྱིལ་ཁུག་ན་ཆད་དུ་དོ་ནི་ཅན་པོ་དེ་ངར་ཅིག་གནམ་སའི་ཕྱག་རྒྱ་ཟེར་བོ་ཚ་ཅན་པོ་དེ་ད་རྒྱ་ནག་གི་འདིའི་མྱིང་ང་དེ་གི་རྒྱ་སྐད་གི་དེ་གི་ཡིན་ཡང་ཅན་པོ་དེ་ཟེར་བ། ཟ་མ་ཡིན་ན་འཚོ་བཅུད་ལུས་གི་དེ་གི་ཁི་ག་ད་ཆིག་ཟེར་རྒྱུ་རོ་དེ་གི་ཡ་ར་དེ་འདི་ལུས་དེ་གི་དེ་ཆིག་ཡ་ར་དེ་གི་རྒྱས་མི་རྒྱས་དེ་གི་མ་ར་རྒུད་མི་རྒུད། དེ་འཕྲོ་དེ་གི་ཕྱི་སོ་གི་དངོས་པོ་ཟིག་ག་ལུས་ནང་ལུས་རྒྱུད་གཅིག་གི་དེ་གི་འཚོ་བཅུད་ནུས་པ་ཡོད་མེད། འོ་དེར་གི་དེ་གི་དེ་གཉིས་ཀ་ཚང་མ་དེ་འདི་མཚོན་བྱེད་དེ་འདི་ཤར་ཤར་འདི་གི་དེ་གི་ད་འདི་འདི་ཅན་པོ་དེ་གི་ད་ཡིན་ཡང་གི་ཡང་ཅན་པོ་ད་ཐེ་ཡང་ཟེར་དེ་རྒྱ་གི་ཉི་མ་ཅན་པོ། ཉི་མའི་ཁམས་ཅན་པོ། འདི་ན་དཀྱིལ་ཁུག་ན་ཆད་དོ་དུ་ཡོད་ཀྱི་ཅན་པོ་དུ་ཡིན་ཅན་པོ་རེད། རྒྱ་ནག་གི་དུ་གི་ཟླ་བའི་ཁམས་ཅན་པོ། ད་ངར་ཅིག་གི་བོད་གི་འདི་ཉི་ཟླའི་ཁམས་མ་ཟེར་གི་གནམ་སའི་ཁམས་མ་ཟེར་གི་དུ་གི་འདི་དུ་གི་ཁམས་དཀར་དམར་གི་དུ་གི་ཕྱག་རྒྱ་ཟེར་རེད། དུ་འདི་ད་བོད་གི་དུ་གི་ཟེར་ལུགས་ཁ་ཁ་དུར་གི་བཏགས་བཞག་རེད། ད་རྒྱ་ནག་གི་དུར་གི་གཙོ་བོ་དུར་གི་བཤད་དུ་གི་སྨན་ན་འདི་བཏང་ན་ཡོང་གོ་ནི། བོད་གི་རྒྱ་ནག་གི་དེ་ཀྲུང་ལུགས་གསོ་རིག་ཟེར་ན་ཆོག་གི། ད་རྒྱ་ནག་གསོ་རིག་ཅན་པོ་དུ། འོ་དེ་རེད། དེ་འདི་དག་ད་ཁྱེད་རྣམ་པའི་དག་འདི་ཡོད་ནི་ན་དག་འདི་ཕྱག་རྒྱ་ཅན་པོ་འདི་དང་དེ་ཕྱག་འདི་གོ་གི་རེད། དག་ད་དག་སྤར་ཁ་བརྒྱད་ཟེར་གྱི་གི་སྤར་ཟེར་གྱི་དོན་དག་དག་བྱེད་ད་རེས་དག་གོ་བརྡ་སྤྲད་རེད། དེ་དག་ཁྱེད་རྣམ་པའི་གོ་བ་ཞོག་དག་སྤར་ཟེར་རྒྱུ་དེ་དེ་འཕྲོ་འདི་ན་འདི་རེད། འདི་གསུངས་བཞག་ག་ཡིན་པའི་འདི་ན་ལུགས་གཉིས་དུ་བཀོད་བཞག་ག་དཔེར་ན་ཉེར་མཁོ་བུམ་བཟང་གི་ནང་ན་ཡོད་ཀྱི་དེ་ད་ནི་ཞུ་ན་རྩིས་གཞུང་དཔག་བསམ་ཡོངས་འདུའི་སྙེ་མའི་ནང་དུ་བཀོད་པའི་ཕྱག་རྒྱ་ཟེར་བཞག་ག་དེ་གཉིས་ཀྱི་ནང་གི་དེང་སང་གི་རྒྱ་ནག་གི་དེའི་སྤོར་སྟངས་དང་འགྲིག་ནོ་དེ་འདི་ཞུ་མ་བོ་དེ་ཡིན་ནོ་གི། འདི་ལྷ་ཐ་མ་ནག་རྩིས་ཉེར་མཁོ་བུམ་བཟང་གི་ནང་ན་ཡོད་ནི་ཕྱག་རྒྱ་ཅན་པོ་དེ། དེང་སང་གི་རྒྱ་ནག་གི་དེ་གི་སྤོར་སྟངས་དང་མི་འགྲིག་ནི་ཡིན་ཟིག་དེ་གི་ད་མི་འགྲིག་དེ་ན་མུ་ན་ཟོན་དང་ཟིན་གཉིས་ཀ་དེ་གོ་ལྡོག་བཞག་རེད། ད་དེ་རིང་འདི་ཡིན་པ་ཁིར་གི་ཅིག་ཉེར་མཁོ་བུམ་བཟང་རིག་གནས་ཚ་གི་ནང་བེར་ཁིར་གི་ནང་ན་འདི་བཀོད་དོ་དེ་ཉེར་མཁོ་བུམ་བཟང་གི་ནང་གི་འདི་རེད། དེ་བཀོད་ལུགས་ཅན་པོ་དེ་འདི་འདིར་གི་བཀོད་གོ་དེ་འདི་དེ་གི་བཀོད་ལུགས་ཅན་པོ་དེ་དེ་གི་ད་བོད་ཁིར་ཚང་གི་དེ་གི་འདི་བོད་གི་དེ་འབྱུང་རྩིས་གི་རྒྱུད་གི་ནང་ཁོངས་གཏུགས་བཞག་ཟིག་ད་དེ་ཅང་ཉེར་མཁོ་བུམ་བཟང་དེ་མི་ཟེ་མི་དགོས་བསམ་གི། དེ་གི་དེ་འདི་བོད་གི་དེ་གི་དཔེར་ན་འདི་ན་འབྱུང་རྩིས་རིན་ཆེན་ཀུན་འདུས་མན་ངག་གི་རྒྱུད་ཟེར་གྱི་ཟིག་ཨ་ཁི་ན། རིན་པོ་ཆེ་ཀུན་འདུས་ཀྱི་རྒྱུད་ཟེར་གྱི་ད་རིན་ཆེན་ཀུན་འདུས་ལས་ཟེར་གྱི་ལུང་དྲངས་གི་འདུག་གྱི་ཟིག་ཨ་ཁ། དེའི་ནང་ན་ཡང་དེ་གི་འདིའི་ཕྱག་རྒྱ་ཆེ་ག་དེ་དེ་གི་དཔེར་ན་ལི་དེ་གི་དཔེར་ན་འདི་མི་ད་ལི་གི་ཕྱག་རྒྱ་འདྲ་ཟེར་ན་འདི་རེད། གནམ་ས་སྟེང་འོག་ན་ཤར་ཤར་གཉིས་བཞག་དེ་འཕྲོ་དེ་གི་དེ་དཀྱིལ་ཁུག་དེ་སྟོང་བ་ཟིག་བཞག་བཞག་གོ་ཁ། འདིའི་སྟེང་གི་སྟེང་ན་ཤར་ཤར་གཉིས་ཡོད་ཀྱོ་དེ་མེ་རེད་ཟེར། མེ། ད་ཕྱིར་གི་ད་དེ་གི་ཆི་གི་ད་དེ་ཤར་ཤར་ཅན་པོ་དེ་མེ་ཁམས་དེ་གི་ཉི་མའི་ཁམས་འཇོག་གོ་ནི་མིན། མེ་ཡིན་དུས་དེ་ལི་དེ་དེ་གི་མེ་ཡིན་མིན། ལིའི་ཕྱག་རྒྱ་དེ་གི་ཆི་ཟིག་དེ་གི་གོ་ཆོད་གོ་དེ་དེ་མེ་དེ་གི་ད་དཔེར་ན་མེ་ཧ་ར་མཐར་རྒྱས་སུ་མི་འགྱོ་སྐྱེ་དུས་ད་ནི་རེད། དཔེར་ན་ད་གསུམ་པོ་དེ་དེ་གི་ཤར་ཤར་ཡིན་བཞག་ནས་ན། དེ་དེ་གི་མེ་རྐྱང་བའི་དེ་གི་ཁམས་ད་དཔེར་ན་ཁིར་ག་ཆི་ཟེར་རྒྱུ་རོ། འདི་ད་དེ་གི་ཆི་གི་ཕྱིར་ན་འདི་ན་ཤར་ཤར་གསུམ་ཅན་ཟིག་དེ་ཞུ་དུ་ན་ཧ་དུ་ན་ཡོད་ག་ཁེན་ཅན་པོ་གནམ། འོག་མནའ་མ་དེ་གི་ཤར་ཕྱོགས་སུ་མི་བཞག་རེད། ད་དེའི་སྐབས་དེ་མྱེ་མི་ཟེར་ནི། མེ་ཟེར་དུས་ཆི་ག་ཟེར་ཟེར་དུས་མེ་ཟེར་དུས་དེ་གི་ཆུ་གི་མ་ར་གསལ་གྱི་ཡོད་ནི་དངོས་པོ་ཟིག་ག་དེ་གི་ཟེར་དགོས་ནི་རེད་ཟེར་རེད། ཆུ་གི་དེ་གི་མ་ར་གསལ་གྱི་ཡོད་ནི་ཆུ་གི་དེ་གི་ར་ཁ་ཁ་གཏོར་སྟོན་གྱི་ཙི་ག་ལོག་སོང་དུས་དེ་མེ་གི་དངོས་པོ་ཡིན་ནི་རེད། ཡིན་དུས་དེ་གི་ལི་གི་ཕྱག་རྒྱ་འདི་ར་མེ་གཉིས་བྲིས་ད་དེ་ནི། མེ་དེ་གི་སྟེང་ང་གཅིག་བྲིས་གཉིས་གཞུ་བ་གཅིག་བྲིས་དེའི་དཀྱིལ་ཆུ་གི་ཕྱག་རྒྱ་བཞག་ད་རེད། ཆུ་གི་ཕྱག་རྒྱ་བཞག་ད་འདི་དེ་འོ་ད་འདི་མེ་ཡིན་ཙིག་བསམ་རྒྱུ་གོ་བཞག་རེད། བར་ཀ་གི་སྟེང་གོ་འདི་དེ་གི་མེ་གི་ཕྱག་རྒྱ་ད་འདི་དཔེར་ན་ཆུ་གི་དེ་གཏོར་སྟོན་གྱི་དངོས་པོ་ཅན་པོ་ཡིན་དུས་དེ་མེ་གི་ཕྱག་རྒྱ་རེད། འོ་ད་བར་ཀ་དེ་ངར་གཅིག་བོད་གི་དེར་གི་བྱ་དགོས། དེ་འཕྲོ་ཁོན་ས་ཟེར་དེ་གི་ཁོན་ས་འདྲ་ཟེར་ན། ད་ཆུ་རྐྱང་བ་དེ་གི་བཞག་ད་འདི་ཡིན་རྒྱུ། ཆུ་རྐྱང་བ་བཞག་ད་འདི་རེད། ད་འདི་དེ་གི་ད་འདི་བཀོལ་མོ་རིགས་ཅིག་ཆུ་ཏག་ཏག་བཀོལ་མི་ཉན་གི་རེད། དཔེར་ན་འདི་ད་ལྟ་བཟེ་ན་ཤར་ཤར་ཅན་པོ་དེ་མེ་ཁུ་མ་བཀོལ་ཆོག་ནི་རེད། མནའ་མ་བཀོལ་ཆོག་ནི་རེད། ཁ་མག་དམར་བོ་བཀོལ་ཆོག་ནི་རེད། འོ་དེ་གི་འོ་ད་དེ་རེད། དེ་འཕྲོ་འདི་ན་དཀྱིལ་ཆད་དུ་དོན་ནི་ཅན་པོ་དེ་གནམ་ས་གཉིས་ཀྱི་ས་བཀོལ་ཆོག་ནི། ཉི་ཟླ་གཉིས་ཀྱི་ཟླ་བ་བཀོལ་ཆོག་གོ་ནི། དེ་འཕྲོ་དེ་གི་དཔེར་ན་འདི་རེད། དེ་གི་འདི་ཁམས་དཀར་དམར་གི་དེ་གི་ཁམས་དཀར་བོ་བཀོལ་གོ་ནི། ནང་མྱིང་ལུས་ཁམས་མ་སྦྱར་བྱ་དུས་དེ། དེ་འདི་དེ་གི་དཔེར་ན་འདི་ན་གསུམ་ད་གཅིག་གི་ལྟར་བྱ་ཆོག་ནི། གསུམ་བཞག་བཏང་དུས་དེ་ཕྱོགས་གཅིག་ཏུ་འདི་དེ་གི་ས་བཀོལ་གོ་རེད། ཕྱོགས་གཅིག་ཏུ་ཆུ་བཀོལ་དགོས་རེད། ས་དང་ཆུ་གཉིས་ཀ། ཆི་ག་ས་དང་ཆུ་གཉིས་ཀ་བཀོལ་དགོས་འགྲོ་ཟེར་དུས། ས་དེ་གི་དེ་ས་ཟེར་དུས་དངོས་པོ་དེ་དེ་ཕྱིར་རིགས་གཅིག་འབྱུང་བ་གི་མཚན་ཉིད་བཤད་དུས་བཤད་ཅི་ག་ན། ས་ཟེར་དུས་དངོས་པོ་དེ་གཅིག་གྲུབ་དགོས་དུས་ད་དེ་གི་དེ་ཆུ་གི་སར་སྡུད་པར་ཟིག་མ་བྱེད་དེ་གི་ས་གི་དངོས་པོ་ཉིད་དེ་ལོག་འགྱོ་ནི་མ་རེད། དེ་གི་ཅི་བཞག་མཚན་ཉིད་བཤད་དུས་ནི་ཆུས་སྡུད་པར་བྱེད་པ་ཟེར་བཞག་ནི་མིན། འདི་ན་དངོས་པོ་རྡུལ་ཕྲན་གི་རྣམ་པ་ཡིན་འཐོར་དུ་དོན་ནི་ཚང་མ་ཆུ་གི་རྣམ་པ་གི་ཆུ་གི་སར་བསྡུས་ནི་འདི་མོ་གི་དེ་གི་དངོས་པོ། ད་ཆི་ཟེར་དགོས་འགྲོ། སྐྲ་མཁྲེགས་གི་རང་བཞིན་ཅན་དེ་གི་སར་སྐྱེ་རུང་གོ་ཀྱོ། འདིའི་མྱིང་ང་ས་ཁམས་ཟེར་ཏེ། དེ་འདིའི་ས་དེ་ལ་དེ་གི་ས་དང་ཆུའི་ཕྱག་རྒྱ་གཅིག་ག་བཞག་དང་། དེ་ན་འདི་དཀྱིལ་ན་ཐ་ར་དེ་གི་ཆུ་དེ་དང་དེ་ཆི་ག་རེད་ཟེར་ན། འདི་སྐད་དེ་དེ་སྐད་དེ་མི་གོ། འོ་དེ། ད་འདིའི་ས་ཁམས་ཀྱི་ཕྱག་རྒྱ་གི་དེ་གི་དཀྱིལ་དེ་གི་ཆུ་དེ་དང་དེ་ཆི་ག་རེད་ཟེར་ན། འདི་དེ་གི་ས་དེ་དེ་གི་ཕྱིར་གི་དེ་གི་དུམ་བུ་དུམ་བུ་གྲུ་བཞི་གྲུ་བཞི་དེ་གི་ལྷུང་དེ་དེ་གི་ཆི་གི་ས་གི་ཕྱག་རྒྱ་ཟེར། ད་འདི་རེད། རིས་རུས་ཀྱི་ཕྱག་ན་ས་བཞག་གོ་ཀྱི་དེ་རང་གྲུ་བཞི་གྲུ་བཞི་དེ་མི་ལང་མ་ལང་མ་བཞག་ག་ཁ། ཤར་ལྷོ་ནུབ་བྱང་གི་ས་དེ་གི་དེ་ཁིར་ག་གྲུ་བཞི་གྲུ་བཞི་དེ་མི་ཡེ་བཞག་གོ། དེ་གི་ད་འདི་བོད་གི་བླ་མ་ལ་ཞིག་གི་སོང་ནས་ན་ས་གྲུ་བཞི་ཟེར། ཁ་དོག་ས་གི་ས་དེ་གི་དབྱིབས་གི་ཁོངས་སུ་དེ་བཤད་དུས་དེ་ས་གི་དེ་གི་དབྱིབས་གྲུ་བཞི་བཤད་ཅག་རེད། དབྱིབས་གྲུ་བཞི་བཤད་ཀྱོ་དེ་དེ་གི་ད་ལ་ཞིག་གི་བོད་གི་བླ་མ་ལ་ཞིག་གི་སོང་ནས་ན་ལྷོ་འཛམ་བུ་གླིང་གི་དེ་གི་ད། ནག་འབྱུང་རྩིས་ཀྱི་ལུགས་ཀྱི་ལྷོ་གླིང་གི་དབྱིབས་གྲུ་བཞི་ཡིན་ནི་རེད། དེ་གི་དེ་གི་ས་གྲུ་བཞི་ཟེར་གོ་ནི་རེད་ཟེར་དེར་གིས་བཤད་དེ། ལ་ཞིག་གི་བརྩིས་ན་འོ་དེ་ཅང་མ་རེད། ད་ཕྱིར་ས་ཁམས་འདི་དེ་གི་གྲུ་བཞི་དེ་གི་ས་དེ་ཁིར་ག་གྲུ་བཞི་ཡིན་ནི་རེད། ཁར་ཀི་དང་ནི་དཔེར་ན་ཕ་ས་གྲུ་བཞི་དེ་གི་ད་ཅིག་ཕ་ཁང་གྲུ་བཞི་ཟེར་དེ་མོ་དེ་གི་ཟེར་རྒྱུ་ཡོད་ནི་རེད་ཟེར། ཁར་ཀི་གི་སྟེང་ན་དེ་འདི་དེ་གི་འདི་གྲུ་བཞི་ཞེས་བཞག་ནི་རེད། དེ་མོ་ཡ་ཟེར་ནི། ཡང་དེ་གི་བོད་གི་བླ་མ་ལ་ཞིག་གི་བརྩིས་ན་དེ་ཅང་མ་རེད་དེ། ཞིང་དེ་གི་ཅིག་ཞིང་འདེབས་རྒྱུ་ཁ། ཞིང་བཏབ་དུས་དེ་ཞིང་འདི་དེ་གི་ད་ནང་ང་ཆུ་མ་ཞིང་ད་འདི་ཆུ་ཁྱེད་དགོས་དེ། ཞིང་གི་ནང་རེད་ན་མཚམས་མཚམས་ན་ཆུ་རྒྱུག་ས་ལུས་དགོས་དུས་དེ་ཞིང་འདི་དེ་གི་གྲུ་བཞི་གྲུ་བཞི་གྲུ་བཞི་འཕེན་གཏོང་དགོས་དེ། དེ་མངོན་སུམ་ཚད་མ་རེད་ན་རུང་བ་ཞིག་ཞིང་ཆ་ག་གྲུ་བཞི་གྲུ་བཞི་འཕང་། ཧ་ར་ཆུ་སྐྱེ་ས་མ་ར་ཆུ་སྐྱེ་ས་གྲུ་བཞི་འཕང་བཞག་དེ། དེའི་ཕྱིར་ན་དེ་གི་འདི་ས་ཁམས་འདི་དེ་གི་གྲུ་བཞི་ཞིག་དགོས་རེད་ཟེར་དུས། ད་འདིའི་སྐབས་ན་དེ་གི་ཆུ་ཁྱེད་ཚ་དཔེར་ན་ས་གི་ནང་ང་ཞིང་ས་གི་སྟེང་ང་ཆུ་ཁྱེད་ཚ་གི་དབྱིབས་ཡིན་ནི་རེད་ཟེར་བ་རེད། ད་འདི་པར་གྱི་ཕྱག་རྒྱ་དེ། དཔེར་ན་འདི་རེད། གྲུ་བཞི་མང་བོ་འཕངས་ནི་ཞིང་ཟེར་རིག་ཨ་ན་འདི་ངས་ཅི་འདིར་གི་བལྟས་བཞག་ནས་ན། ཞིང་ཧ་ལས་པ་རིག་གོ་ནི་རེད། འོ་འདི་དེ་གི་དེ་ད་དཔེར་ན། འདི་དེ་གི་ཁོན་གི་ཕྱག་རྒྱ་ས་གི་ཕྱག་རྒྱ། དེ་མོ་རེད་ཟེར། ད་རྒྱ་ནག་འདྲ་ཟེར་ན་འདི་དེ་གི་ཡི་གེ་བཞག་གོ་ནི། འདི་གི་ཡི་གེ་ཡིན་ནི། ད་རྒྱ་ནག་གི་ཡིག་འབྲུ་མང་ཟིག་འདི་ཤ་གི་སྟེང་གི་དེ་གི་ཡོང་གོ་ནི་རེད། དཔེར་ན་དེ་གི་ད་འདི་མེ་ཅན་པོ་འདྲ་ཟེར་ན་འདི་དེ་གི་ག་རེ་མེ་གི་ཡི་གེ་དེ་ད་དེ་ཅིག་གནའ་གི་ཡིག་རྙིང་དེ་ད་འདི་ལི་ཅན་པོ་དེ་ཡར་འདིར་གི་སྐོར་ད་ནོ་དེ་ཡིན་འདྲི་ཟེར་བ་གི་རྒྱ་ནག་གི་སང་གི་ཟེར་ནི་ན། ད་དེ་གི་འདི་དཔེར་ན་ས་འདྲ་ཟེར་ན་རྒྱ་ནག་གི་འདི་ཁིར་གི་ས་གི་ཡི་གེ་དེ་དེ་ས་ཟེར་གི་ཡིག་འབྲུ་ཟིག་ག་ཁ་དེ་གི་ཞིང་ཅན་པོའི་ས་ཅན་པོ་ད་དེ་གི་ཅིག་ཡང་། འདི་ས་དེ་དག་གཉིས་ཡ་ཀི་རེད། ཞིང་ས་གི་ཞིང་ཅན་པོ་དེ་དེ་གི་ཅིག་ད་ཐུ་དུས་ཟེར་གི་ཟིག་ཧ་ཀ་དེའི་ཡིག་འབྲུ་ཅན་པོ་དེ་འདི་འདྲ་བོ་ནི། དེ་ད་བོད་གི་བླ་མ་ལ་ཞིག་གི་འདི་འགྲེལ་བཤད་རྒྱག་སྟངས་དེ་གི་འདི་ཞིང་ས་གི་དེ་གི་དབྱིབས་དང་དེ་གི་འདྲ་བོ་ནི་རེད་ཟེར་རྒྱུ་ད་དེ་གི་རེད། ད་དེ་རང་ཁྱེད་ཅན་དེའི་བར་ཀ་གི་ཕྱག་རྒྱ་ཅན་གོ་བཞག་ནས་ན་བར་ཀ་གི་མཚོན་དོན་འདྲ་ན་མང་བོ་གོ་ཡི་ཀྱང་ནི་དེ་མི་རེད། དེ་གི་ད་དོག་ལྕགས་རེད། དོག་ལྕགས་ག་བསམ་བློ་བཏང་ནས་ན་དེ་གི་ཞུ་ན་དེ་གི་གནམ་གཉིས་བཞག་ད་ནི། གནམ་གཉིས། གནམ་གཉིས་གི་སྟེང་ན་དེ་གི་ཆུ་བཞག་ད། དེ་འདི་དེ་གི་ལྕགས་ད་འདི་དེ་གི་ཕྱིར་གི་ཆི་ཟིག་བྱ་ག་གི་ཟེར་དུས་དེ་འདི་དེ་གི་དེ་ངར་ཅིག་གནམ་ལྕགས་མཚོན་གོ་ཟིག་གནམ་ལྕགས་འདི་ཐོག་གི་རྒྱག་རྒྱུ་ཡ་ཁ། ཐོག་དེ་དག་ཆི་གི་ཡོང་གོ་དེ་ཟེར་དུས་གནམ་ནང་ན་ཡོང་གོ་ནི་རེད། དེ་གནམ་གཉིས་ལྔ་བཞག་དང་གནམ་གི་དག་གནམ་གི་ཕྱག་རྒྱ་གཉིས་བཞག་དེའི་སྟེང་ང་དག་ཆུའི་ཕྱག་རྒྱ་ཟིག་བཞག་ད་འདི་དེ་དོན་གི་དག་གནམ་གི་ཕྱག་རྒྱ་དེ་མེ་ཡིན་ནི་རེད། དེ་སྐོར་གོ་རེད། ད་འདི་དེ་ཁ་ཁ་བཀར་མི་ཉན་གི་རེད། གནམ་ཟེར་ད་འདི་ཡང་མེ་མེད་ནི་གོ་མི་ཉན་གི། གནམ་ཡིན་པ་ལ་གནམ་གི་སྟེང་ན་དག་མེ་ཡོད་ནོ་ད་དེ་སྐོར་གོ། མེ་ཡོད་ནི་རེད། མེ་ཡོད་དུས་དེ་དེའི་སྟེང་ང་ཆུའི་ཡི་གེ་དག་དེ་ཆུ་དག་ཆུའི་ཕྱག་རྒྱ་དག་བརྡབ་བཞག་ན་ཟེར། ད་ཚ་གྲང་གཉིས་ཀ་ལྷན་ན་འདུས་བཞག་དུས་དེ་དག་ད་གི་ཅིག་ད་འདི་ཐོག་རྒྱག་རྒྱུ་ཡོང་གོ། དེ་མིན་ཚ་གྲང་ཟེར་རྒྱུ་དེ་གློག་མདོར་ན་ཚ་གྲང་ཐབས་ད་ནུས་སྟོབས་གི་ཡོང་གོ། དེ་མིན་ཅིག་མདོ་སྡེ་ས་10་པའི་ནང་ན་དེ་མི་གསུང་བ་ཁ་ཀུན་དགའ་བོ་ཤར་ཕྱོགས་ན་ཆི་ཟིག་ཅིག་བྱ་བའི་གློག་ཅིག་ལྷོ་ཕྱོགས་ན་ཅིག་ཅིག་ཅིག་གློག་གོ་ཟེར། འབྲུག་རྒྱག་རྒྱུ་འདི་ཆ་ཚང་མ་གློག་གི་སྒྲ་གློག་དེ་གི་འདི་དེ་གི་ད་གློག་ཡིན་ཟེར་དེ་གསུང་བ་དེ་སེམས་ཅན་གི་དེ་གི་ཡིན་རྒྱུ་ཡོད་ཙ་གི། ད་ངར་ཅིག་མཐའ་གཅིག་ཏུ་ཡང་ཚན་རིག་ཏག་ཏག་དེ་གི་ཡིད་ཆེས་ཚན་རིག་རིང་ལུགས་པ་ཡོད་དམ་འབྲུག་ཟེར་རྒྱུ་ཟིག་ཡོད་ནི་མ་རེད། དེ་མི་ཟེར་མི་ཉན་རེད། དེ་འབྲུག་ཟེར་རྒྱུ་ཟིག་ཡོད་ནོ་མངོན་སུམ་ཚད་མ་འབྲུག་ཐང་ང་བླངས་ནོ་དུས་མགོ་མཁྱེན་བརྩེ་སེང་གེ་དེ་གི་ནག་ཆུ་གི་ས་ཆའི་སྔོན་ཆད་གི་སྐུ་གོང་མ་ཅན་པོའི་དེ་གི་འབྲུག་ཐང་ང་བླངས་ནོ། ཞབས་དཀར་ཚོགས་དྲུག་རང་འགྲོ་ཡར་ཡུལ་ན་བར་ཡར་ཤོད་ནི་འགྱོ་དེ་ལམ་གི་དེ་གི་འབྲུག་དེ་གི་དེ་མཚོ་ནང་ན་ཡར་འཕུར་གོ་ནོ། དེ་མངོན་སུམ་མ་རིག་ཟིག་ད་དེ་མི་ཆ་དེ་གི་ཤོབ་རེད་ཟེར་གྱི་མ། དེ་མི་གི་ཚད་ལྡན་གི་མི་སྣ་ཏག་ཏག་རེད། དེ་ཞབས་དཀར་གི་ཤོབ་ཡིན་རྒྱུ་ཅིག་རང་བསྐྱར་གཏོང་ཟེར་ན་དེ་དེ་ཤོབ་ཡིན་རྒྱུ་ར་ཟེར་གྱི་ད་དོན་ཅང་ཡིན་ནི་མ་རེད། དེ་ཞབས་དཀར་ཚོགས་དྲུག་རང་འོ་ད་དེ་མི་དེ་དེ་མི་ཡིན་དུས་དེ་གི་ད་དེ་མིན་ན་ཅིག་དེ་གི་ཅིག་འབྲུག་རིག་ནི་ཟེར་གྱི་དང་མི་ཅིག་དེ་མིན་ནི་གནམ་གཉིས་གར་གི་ཆ་མཚོ་ཁ་ཆ་ག་འབྲུག་བབས་ནི་རེད་ཟེར་གྱི། འབྲུག་དེ་གི་དེ་ཡར་འཕུར་ནོ་རིག་ག་ཟེར་གྱི། འོ་ཅིག་དེ་མི་མང་བཤད་ཀྱ་ཁ། འོ་ད་དེ་ཡང་དོན་དག་ཁ་ཁ་ཟིག་རེད། ད་ཕྱོགས་གཅིག་གི་དག་འདི་ཡང་ཡོད་ཡོད་པོ་འབྲུག་ཡིན་ས་མེད་གི། ད་ཅིག་གནམ་ནང་ན་གློག་ཟིག་འགྱུ་འགྱུ་ཅིག་ཀྱག་ཀྱག་འོ་དེ་དག་ཅིག་དེ་ཡང་ཡོངས་རྫོགས་འབྲུག་ཡིན་ད་ན་མི་ཉན་རེད། འབྲུག་ཟེར་རྒྱུ་ཟིག་ཡོད་ཤག་ཤག་རེད། ད་གནམ་ནང་ན་སྤྲིན་གི་ནང་ན་དེ་མི་དག་གི་ད་ཅིག་ཁིར་ག་སྡེ་བརྒྱད་གི་དག་གི་ལ་ཞིག་གི་ཟེར་ན་སྡེ་བརྒྱད་གི་ཆིབས་རྟ་ཡིན་ནི་རེད་ཟེར་རྒྱུ་ཅིག་མཐོང་སྣང་ཆེ་བ་ཅིག་འབྲུག་གི་ར་བར་ན་སྡེ་བརྒྱད་གི་མ་ར་ཁྲོ་ཆུ་བརྐུས་ད་དུ་ནི་དག་ད་སྡེ་བརྒྱད་འབྲུག་གི་ཁྱོང་དེ་དེའི་ཁྲོ་ཆུ་མ་ར་སྐྱོག་གི་བཅུས་ཁྱོང་དེ་གི་ས་ཐོག་བླུགས་བཏང་དེའི་ཁྲོ་ཆུ་དག་གནམ་ལྕགས་དག་ཐང་ལ་འོང་ནི་རེད། དེ་མི་ཟེར། ད་དེ་རང་ངར་ཅིག་གི་སྲོལ་རྒྱུན་གི་བཤད་སྟངས་རེད། ད་སྲོལ་རྒྱུན་གི་བཤད་སྟངས་ཟེར་རྒྱུ་ཚང་མ་དེ་གི་ཅང་ལྷ་སྒྲུང་གི་རྣམ་པ་བསྒྱུར་ཉན་མ། འཛམ་བུ་གླིང་གི་ལོ་རྒྱུས་ཡོངས་རྫོགས་དུ་ཐོག་དང་པོ་ལྷ་སྒྲུང་གི་དེ་འགོ་བཟུང་ཡོང་ནི་རེད། འཛམ་བུ་གླིང་གི་གོ་བ་དེ་ཐོག་མར་ལྷ་གི་ལོ་རྒྱུས་འདྲ་འདྲ་ཡི་དེ་གི་མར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 ་དེ་གི་མྱི་གི་ལོ་རྒྱུས་དེ་གི་ད་བར་ལོང་ཚན་རིག་གི་ལོག་རིག་གནས་གི་ལོག་ཡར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 ་དེ་མི་གི་ལོག་དེ་ཁིར་ཀ་དེ་གི་རང་རིག་གནས་གི་བརྒྱུད་རིམ་ཟེར་དེ་འདི་བོད་སྐད་དེ་ཁིར་ཀ་ལྷ་སྒྲུང་གི་བཤད་བྱེད་དེ་ནི་ན་དེ་དེ་མི་དེ་གི་ཐོག་ན་དེ་མི་ཆ་ཚང་མ། ཡར་ལྷ་སྒྲུང་བ་གཏུག་གི་གཏུག་བཤད་དེ་དེར་རྒྱ་ནག་གི་ཁོང་ཧ་ལས་པ་རིག་གནས་ཅན་ནི་མིན་ཟེར་བ། རྒྱ་ནག་གི་ལོ་རྒྱུས་གི་ཡར་ལ་བཙུགས་ཀྱིན་ཚང་མ་དེ་དག་ལྷ་སྒྲུང་ཏག་ཏག་དག་ཡིན་ནི་རེད། འོ་དེ་མི་རེད་ཡ། ད་དེ་འདི་དག་འདི་ཐོག་ཟེར་དག་འདི་ཡི་གེ་གཅིག་དག་གནམ་གྱི་དེའི་སྟེང་ན་དག་མེ་བཞག་དེའི་སྟེང་ན་ཆུ་བཞག་ད་ནི་དག་གནམ་གི་ནང་ན་མེ་ཆུ་གཉིས་ཀ་འཕྲད་སོང་དེའི་ཐོག་དག་གནམ་ལྕགས་བྱུང་བཞག་དག་ད་ལྕགས་བྱུང་བཞག་ནི་རེད་ཟེར་ནི། འོ་ད་དེའི་ཕྱག་རྒྱ་དེ་ཚོ་དེ་མིང་མཚོན་དགོས་ནི། ཐོག་ལྕགས་ཟེར་གྱི་དག་དག་ད་ཁེ་ནི་གནམ་ཟེར་དག་གནམ། གནམ་ཟེར་གྱི་དེ་དག་ད་གནམ་ཟེར་གྱི་དེ་འདི་མི་ཤར་ཤུབས་གྲི་གུར་གཅིག་གི་རྒྱུ་མཚན་རྒྱ་ནག་གི་དེར་གི་ཟེར་བ་བོད་སྟེང་གི་ནང་ན་ཤར་ཤུབས་གྲི་གུར་གཅིག་གནམ་དེ་འདིར་གི་བལྟས་བཞག་དུས་དེ་གོར་གོར་ཟེར་འདྲ་ཟེར། འདི་མི་དེ་གི་རི་མོ་འདི་མི་ཡ་ར་ད་ཆི་ཟེར་གྱུར་བ་ར་ཀུག་ཀུག་འདི་མི་ཡ་ར་སྟེང་ང་བྲིས་བཞག་ནོ་ད་ཅི་འཇའ་འཇའ་གི་ཡ་བ་ནི་འདྲ། དེ་མི་དེ་གནམ་དེ་དེ་ཁུར་ག་དེ་མི་རི་མོ་བ་ར་དེ་མི་འདྲ་ཟེར། དེ་དེ་བར་ལོང་མི་རྣམས་གི་དེ་གནམ་གི་མཚོན་གྱི་ད་ཡི་གེ་དེ་གི་ཡིག་ཤར་ཤུབས་དེ་མི་གསུམ་བྲིས། བར་ལོང་རྗེས་སུ་དེ་གི་དེ་དེ་གི་ས་ར་བསྡུས་ཡིན་ནི་དེ་གི་གནམ་གི་ཕྱག་རྒྱ་གི་དེ་གི་བསྒྱུར་བཞག་རྒྱ་ནག་གི་དེ་མི་དེ་གི་ཟེར་བ་ཙིག་དེ་བོད་སྟེང་གི་ནང་ན་བོད་གི་ད་ཅང་དེ་ཟེར་གི་མ་གི། ད་བོད་གི་འདི་དེ་གི་ཕྱིར་གི་གནམ་གི་ཕྱག་རྒྱ་རེད་ཟེར་བ་གི། འདི་ཤར་ཤུབས་དེ་གནམ་གི་ཕྱག་རྒྱ་རེད། ཉི་མའི་ཕྱག་རྒྱ་རེད། མེ་གི་ཕྱག་རྒྱ་རེད། འོ་དེ་གི་ཁམས་དམར་པོ་མཚོན་བྱེད་རེད། དེ་མི་ཟེར་མི་ཆེ་ཉང་ཕར་ཁ་རྒྱ་གི་ཕྱག་རྒྱ་ཟེར་གོ་གི་རེད། གནམ་ཟེར་གྱི་དེ་དེ་གི་འོ་ད་དེ་མི་ཡོང་གོ། དེ་གི་ད་ཆུ་རེད། ཆུ་ཟེར་གྱི་དེ་དེ་གི་ད་དཔེར་ན་གི་ཅིག་ད་ད་ས་ཅན་པོ་དེ་ཆུ་རེད་ན་འདི་རེད། དེ་གི་ཁུར་ག་ཆུའི་ཕྱག་རྒྱ་བཞག་རེད། ད་ནི་ད་འདི་ན་དེ་གི་ཆུ་ཟེར་གྱི་དེ་དཔེར་ན་ཁམས་ཆུ་བཞག་ད་འདི་དེ། བླ་གཞུ་གཉིས་ཀ་ཆུ་བཞག་ནི་དཀྱིལ་ཁུག་ན་བཅད་ད་རེད། ད་མོ་ན་མེ་འཇོག་དུས་དེ་བླ་གཞུ་གཉིས་ཀ་མེ་བཞག་དཀྱིལ་ཁུག་ཆུ་གི་ཆུ་བཟོས་ན་ད་དེ་གི་དཀར་བོ་གི་བཅད་བཅག་ཐལ། འོ་འདི་ན་དེ་གི་དཔེར་ན་ཆུ་བཟོས་དུས་དེ་ད་བླ་གཞུ་གཉིས་ཀ་དེ་གི་ཆུ་ཡིན་ངེས། དེ་འཕྲོ་དེ་གི་ད་དཔེར་ན་གཞུ་དེ་དེ་གི་འདི་བླ་གཞུ་གཉིས་ཀ་དེ་གི་དཔེར་ན་ཆུ་ཡིན་ངེས། དཀྱིལ་ཁུག་དེ་གི་ཁུར་ག་ས་གི་ས་མ་རེད་བ། གནམ་གི་དེ་གི་བཅད་བཟོས་ན་ཆོག་གི། ཉི་མ་གི་བཅད་དེ་བཞག་གོ་ཀྱོ། ད་མདོར་ན་ཕན་ཚུན་དེ་གི་གཉིས་ཀ་གྲོགས་གི་རྣམ་པ་ཉིད་དུ་གྱུར་ཆོག་གི། ཆུ་དང་འདི་དེ་གི་མེ་གཉིས་ཀ། འོ་དེ་འདི་དེ་གི་དེའི་མྱིང་ང་དེ་གི་ད་དཔེར་ན་ཆུའི་ཕྱག་རྒྱ་ཟེར་དེར་གི་བྱ་གོ་ནི། གཅིག་བྱས་ན་དེར་གི་བྱ་གོ། དེ་འཕྲོ་དེ་གི་རྒྱ་ནག་གི་དེར་གི་ཟེར་གི་མ་འོ་ཙི། བོད་ཐང་གི་ནང་ན་བོད་ཐང་གི་ནང་ན་དེ་གི་འདི་ས་རེད་ཟེར། དེ་བླ་གཞུ་གཉིས་ཀ་ས་རེད་ཟེར། དཀྱིལ་ཁུག་ན་ཤར་ཤར་ཟེར་བ་ཀྱོ། ས་གི་དཀྱིལ་ཁུག་ད་ར་ཆུ་འདིར་གི་ཤར་ཤར་ད་དེར་གི་བརྒྱུགས་ནོ། དེ་མཚོན་བྱེད་གི་དེ་གི་ཕྱག་རྒྱ་རེད། ཕལ་ཆེར་རྒྱ་ནག་གི་ཟེར་རྒྱུ་དེ་ཅིག་གོ་བརྡ་འཇོག་རྒྱུ་དེ་ཡག་ཡག་ཟེར་འདུག་ར། དེ་དཔེར་ན་ས་གཉིས་གི་བར་ན་ཆུ་ཤར་ཤར་རྒྱུག་གོ་ཀྱོ། དེ་རེད། ད་འདི་གཅིག་གི་དེ་ཆུ་བཤགས་རྒྱ་མ་རབ་ཟེར་ན། འོ་ད་འདི་སྐབས་ན་དེ་འདི་རྒྱ་ནག་གི་བརྫིས་དུས་འདི་མཚོན་བྱེད་དེ་གོ་དུ་གོ། བོད་གི་བརྫིས་ན་ཅང་མཚོན་བྱེད་དེ་གོ་དགོས་མ་རེད། བླ་གཞུ་གཉིས་ཀ་ཁིར་ག་ཆུ་ཡིན་གྱི། གཅིག་གི་དེ་མེ་ཡིན་གྱི། འདི་དེ་གི་ཆུ་དང་མེ་གཉིས་ཀ་དེ་གི་ཐ་མུ་ན་ལུ་བྱ་དེ་དགྲ་གི་ལྟ་གི་བཤད་ཀྱག་རེད། ད་ད་རིང་འདི་ན་འདི་ཁམས་གི་བཤགས་རྒྱ་བྱ་དེ་དེ་གྲོགས་གི་ཆ་ནས་གོ་དགོས་ནི་རེད། འོ་ཆུ་དེ་དེ་གི་མེ་གི་སྟོབས་གི་དེ་གི་ད་ཆུ་གི་བྱ་མང་དུ་བྱེད་ཐུབ་དུས་ན་གྲོགས་གི་སྟོབས་གི་དེ་གི་དེ་གི་ད་གྲོགས་གི་སྟོབས་གི་འདི་དེ་གི་བཤགས་རྒྱ་དེ་ཡོང་དགོས་ནི་རེད་ཟེར། བོད་གི་འདི་ཤར་ཤར་བོ་མེ་ཡིན་གྱི་བཤད་ཀྱག་རེད། ད་རྒྱ་ནག་འདྲ་ཟེར་ན་ཧྥོར་ཐང་གི་དེར་གི་མ་བཟི་ཟེར། བླ་གཞུ་གཉིས་ཀ་ས་རེད་ཟེར། གཅིག་གི་དེ་ཆུ་འདི་མི་ཤར་ཤར་ར་ས་གི་དཀྱིལ་ན་བརྒྱུགས་ཡོད་རེད་ཟེར། དེ་འདི་རང་དབྱིབས་ཟིག་ཟེར་གྱི་རེད། ད་འདྲ་ད་དེ་འདི་དེ་དོན་གི་སྟེང་ད་ཅིག་མ་འབྱོར་བ་འདི་རེད། རང་འདི་རི་མོ་གི་སྟེང་ཡང་གཟུགས་རིས་གི་སྟེང་བསམ་བློ་བཏང་ན་འབྱོར་བ་ཟིག་རེད། རྒྱ་ནག་གི་ཟེར་གྱི་དེ། འོ་ད་དེ་མི་རེད། དེར་གི་གོ་གོ་ཁམས་ཆུ་ཟེར་གྱི་དེ། དེ་གི་ཀུན་རི་རེད། རི་དེ་གི་ད་ཆི་ག་བྱ་གོ་དེ་བོད་སྐད་དེར་གི་ཟེར་བ་དེ། དཔེར་ན། འདིའི་དེ་གི་གཞུ་ན་དེ་རེད། དེ་གི་ཆ་དོ་ནག་གཉིས་ཡ་ཁ་དེ་ས་མིན། ད་མི་ཆ་ས་གི་བཤགས་རྒྱ་རེད་ན། ས་གཉིས་གི་སྟེང་ན་དེ་གི་གནམ་བཞག་བཏང་ནི་རེད། གནམ། གནམ་བཞག་བཏང་དུས་དེ་དེ་གི་ད་ཆི་ཟིག་གི་འགྲིབ་ཟིག་དེ་གནམ་འདི་དེ་གི་དེ་ཕྱིར་གི་གནམ་ཅན་པོ་དེ་སྤྲ་བའི་དངོས་པོ་ཡང་གོ་དགོས་རེད། གཅིག་གི་སྤྲ་གཉིས་གཉིས་ཀྱི་ནང་གི་སྤྲ་བའི་དངོས་པོ། སྙི་བ་ཅན་པོ་དེ་གཞུ་གི་འདི་ཆ་དོ་ནི་ཅན་པོ་དེ་སྙི་བ་ཅན་པོ་དེ། ད་རུས་པ་ཅན་པོ་དེ་དཔེར་ན། རུས་པ་ཅན་པོ་དེ་ང་ཅིག་མིའི་ལུས་ཁམས་གི་ནང་གི་རུས་པ་ཡོངས་རྫོགས་དེ་འདི་ཤར་ཤར་ཅན་པོ་འཇོག་གོ་ནི། འདི་རྒྱ་ནག་གི་འདི་གསོ་རིག་ནང་དུ་ཟེར་བ་རེད། ཤར་ཤར་ཅན་པོ་མདོར་ན་གནམ་གི་བཤགས་རྒྱ་ཅན་པོ་འཇོག་གོ་ནི། སྙི་བའི་དངོས་པོ་དཔེར་ན་ཤ་ན་འདི་མི་སྣག་མོ་ཆ་ག་དེ་གཞུ་གི་ཆ་དོ་ནོ་འཇོག་གོ་ནི། དེ་ཡིན་དུས་དེ་གི་ད་ས་གི་སྟེང་ན་སྤྲ་བའི་དངོས་པོ་གྲུབ་སོང་ནི། དེ་ཟེར་དེ་དེ་གི་ས་གི་སྟེང་ན་རི་མགོ་དེ་དེ་གི་ས་གི་སྟེང་ན་ཡོད་ནི། ཡུལ་གཅིག་གི་སྤར་ཁ་ཀུན་རི་ཟེར། དེ་སྤར་ཁ་བརྒྱད་པོ་བརྩིས་ཀྱང་དེ་ཀུན་ཅན་པོ་དེ་རི་ཡེ་ཀ། རི་ཡི་སྒོར་གྱི་ཆ་རོ་བརྩིས་དེ་འདི་ས་གི་སྟེང་ན་དེ་གི་སྤྲ་བའི་དངོས་པོ་ཡ་ར་དེ་གི་ཡ་ར་སྲ་བའི་དངོས་པོ་ལྷང་བ་བུད་ཀྱང་ནི་དེ་གི་དེ་རི་མགོ་རི་བོ་ཡིན་གྱི་ད་དེ། དེ་མི་བཤད་ཅང་། གནམ་འཇོག་གོ་སྐྱེ་ཆ་རོ་བརྩིས་དེ། འོ་ས་དེ་ཁིར་ཀ་ཕྱིར་གི་འདུག་མི་བདེ་མོ་ཟེར་ར། རི་མགོ་དེ་གནམ་ན་ཡར་དེ་གི་འཕགས་འོ་ནི་རེད་ཟེར། བོད་གི་བརྩིས་ན། གནམ་དེ་གི་ཡར་གནམ་གི་དེ་གི་ས་ཁྱོན་གི་ནང་ཐོན་དུ་དོ་ཟེར། རི་བོ་ཟེར་གྱི་དེ་དེ་རེད་ན། ས་དེ་བདེ་མོ་ཟིག་རེད། རི་མགོ་དེ་གནམ་གི་ས་ཁྱོན་གི་ནང་ཐོན་འོ་ནི་མིན། དེ་འདི་གནམ་གྲུ་སྒོར་སྐྱེ་ད་དེ་གི་རེད། དེ་གནམ་གི་བཤགས་རྒྱ་གྲུ་སྒོར་སྐྱེ་ད་རི་དེ་སྤྲ་བའི་རང་བཞིན་ཅན་ཡིན་ནི་གི་དེ་གི་རེད། འོ་དེར་གི་རེད། ད་དེ་རྒྱ་ནག་གི་འདི་ཆི་ཟེར་བ་ད་ཙི་མ་གོ་ད་དེ་གི། ཀུན་རི་རེད། དེ་གི་གཟན་ཤིང་རེད། ད་བོད་གི་འདིར་གི་དེ་གི་བྲི་གོ་ནི་རེད་བོད་གི། འདི་གཉིས་ཀ་དེ་གི་རྒྱ་ནག་འདྲ་ཟེར་ན་འདི་གོ་བདོག་གོ་དེ་འདི་གཞུ་གི་དེ་ཅན་པོ་ཡིན་ཙིག་ད་འདི་གཞུ་གི་རྩིས་གཞུང་དཔག་བསམ་ཡོང་དེ་ཅན་པོའི་ནང་ན་ཡོད་ཀྱི་ཅན་པོ་ད། ད་ང་ཅི་བོད་གི་འདི་ཀླད་གི་དེ་ཡི་འདི་ཉེན་ཀོ་བུམ་བཟང་ནང་ན་ཡོད་ཀྱི་ཅན་པོ་ཡིས་བཞག་ན་དེ་གི་མི་ཆོག་གི་མེད། འདི་རྒྱུད་གི་ནང་ན་འདིར་གི་དམ་ཆོས་བེར་ཁུར་གི་ནང་ན་འདིར་གི་ཡོད་དེ། དེ་འདི་དེ་གི་གཟན་ཤིང་ཟེར་གྱི་དེ་དེ་གི། གཟན་ཤིང་ཟེར་གྱི་དེ་དེ་གི་ཆི་ག་དེ་གི་ཡོང་གོ་དྲིས་ཟིན་ནི་ན། དེའི་དེ་གི་ད་འདི་གཞུ་ན་དེ་གི་གཅིག་ག་ཁ། གཞུ་ན་དེ་གི་ད་དེ་ཆད་དེ་དོ་ཅི་ཟིག་བོད་ཀྱི་དེ་བོད་གི་བརྩིས་ནི་ན་ཆུ་རེད་ཟེར། ས་རེད་ཟེར། དེ་གི་ཆུ་ད་ས་གཉིས་ཀ་རེད། དེ་འཕྲོ་ཤིང་དེ་དེ་གི་དེ་འདི་སྐྱེ་དགོས་དུས་དེ་རྩ་བ་ཆུ་དང་དེ་གི་ས་གཉིས་ཀ་ཡོད་དགོས་ནི་རེད་ཟེར། དེ་ཤིང་དེ། ཤིང་གི་དངོས་པོ་ཟིག་གྲུབ་དགོས་དུས་དེ། དེ་འདིའི་རྩ་བ་དེ་གི་ཆུ་དང་དེ་གི་ས་ཁམས་ཀྱི་དངོས་པོ་གཉིས་ཀ་ཆུ་མཚོན་བྱེད་ཀྱི་ཕྱག་རྒྱ་དང་ས་ཁམས་ཀྱི་ཕྱག་རྒྱ་དེ་བཞག་ནི། དེའི་དེ་གི་ད་གཅིག་དེ་ཁིར་ག་དེ་དཀྱིལ་ན་གཅིག་ཟིག་བོ་ཀྱོ་དེ་ཁིར་ག་དེ་གི་ཤིང་ད་ཆི་ཟེར་རྒྱུ་རོ། ཤིང་གི་དེ་གི་ཤིང་ཡ་ར་ད་སྐྱེ་ཤིང་གི་དེ་གི་ཁིར་ག་མཚོན་བྱེད། སྟེང་ན་ཡང་ཤར་ཤར་ཟིག་བཞག་བོ་ཀྱོ་དེ་གནམ་གི་མཚོན་བྱེད་རེད། གནམ་གི་མཚོན་བྱེད་ཆ་རོ་དེ་དེ་ཤིང་དེ་གནམ་ཡ་ར་དེ་གི་སྐྱེ་འགྱོ་རྒྱུ་ཟིག་མ་གཏོགས་མ་ར་དེ་གི་ས་མ་ར་སྐྱེ་རྒྱུ་ཟིག་ད་ནི་དེ་མི་ཡོད་ནི་མ་རེད་ཟེར། འོ་དེ་འདི་དག་སྟེང་གི་དག་གནམ་མཚོན་གྱི། དཀྱིལ་གི་དག་ཤིང་མཚོན་གྱི། གཞུ་ན་གཅིག་བོ་ཀྱོ་དེ་ཤིང་གི་རྩ་བ་དེ་ངེས་པར་དུ་ཆུ་དང་ས་དགོས་ནོ་དག་མཚོན་བྱེད། འོ་ད་དེར་གི་དག་ད་བྱ་གོ་དེ་འདི་ད་ངར་ཆེ་དེར་གི་བྱ་ཅང་ཉག་དེ་ཡང་མིན་འདི་ད་རྒྱ་ནག་གི་ཟེ་ཟེ་བྱ་ཅང་ནས་ན་ག་རེ། རྒྱ་ནག་གི་ཟེ་ཟེ་བཞག་དུས་ད་ས་ད་ཟིན་འདི་ནས་གོ་ཅི་གོ། གོ་ཅི་གོ་དེ་ས་གཉིས་ཀྱི་ནམ་མཁའ་བ་ལྷུང་སོང་། ད་དེ་ཟེ་མི་ཤེས། དེ་འདི་འདྲེ་མི་ཤེས། འོ་མདོར་ན་དག་ད། ད་ངར་ཅིག་མདོར་ན་རྩ་བ་ན་ཆུ་ཡོད་དགོས་རེད་ཟེར་རྒྱུ། ས་ཡོད་དགོས་རེད་ཟེར་རྒྱུ་ད་དེ་རེད། དེ་གི་ད་སྟེང་གི་དེ་དེ་གི་ཆིག་ན་ཆིག་འདི་རེད། དེ་འཕྲོ་དེ་གི་ཧ་ཟེར་གི་བཟོ་ནོར་རླུང་རེད། རླུང་ཟེར་རྒྱུ་དེ་དེ་གི་འདི་འདི་རེད། དེ་གི་དཔེར་ན་ངར་ཅིག་དེ་གི་འདི་འདིར་གི་ཤར་ཤར་བྲིས་ན་ཤར་ཤར་གཅིག་དེ་དེ་གི་གནམ་ཟེར་བ། ཡང་ཐམ་དེ་གི་འདིར་གི་དེའི་འོག་དེ་དེ་གི་ཆད་པ་ཟིག་བཞག་ད་ནི་ན་དེའི་མྱིང་ང་དེ་གི་དེ་རླུང་ཟེར་བ། ད་དེ་གི་གནམ་དང་རླུང་གཉིས་ཀ་དེ་གནམ་གི་ཁ་འོག་ན་དེ་གི་རླུང་ཡོད་དགོས། ཕྱིར་གི་གནམ་གི་ཁ་འོག་ན་རླུང་ཡོད་དགོས། ད་དེ་འདི་ཧ་ཟིག་གི་དེ་འདི་རྒྱ་ནག་གི་བྲིས་ཡོད་ཀྱི་ཅན་པོ་དེ་ཕྱིར་གི་འགྲིག་གི་རེད། གནམ་གི་ཕྱག་རྒྱ་ཁ་འོག་རླུང་བཞག་ད་འདི་དེ་ཨ་ཙི་ཟིག་འགྲིག་ག་གི། ད་ནི་ད་འདི་ ཆི་ཟེར་རྒྱུ་རོ་བརྫིས་དུས་དེ་ངར་ཆི་གི་བོད་གི་དེ་གི་ད་འདི་ན་ཟོན་ལུང་བརྫིས་དུས་དེ་འདི་ས་རི་དང་བཞག་བཞག་ཟིག་ཡ། ད་དེ་གི་འདི་མདོར་ན་དེ་གི་འདི་རླུང་ཟེར་རྒྱུ་དེ་དེ་གི་ཆད་དེ་སྡོད་རྒྱུ་དེ་བོད་གི་དེར་གི་ཟེར་བ་གི་ཆད་དེ་སྡོད་རྒྱུ་དེ་དེ་གི་དཔེར་ན་གནམ་དེ་དེ་གི་ཆད་སྡོད་ནི་མ་རེད་ཟེར། རླུང་དེ་དེ་གི་ལང་མ་ལང་མ་ཆད་སྡོད་དེ་ཟེར། ཆད་ཡོད་རྒྱུ་གི་རྒྱུ་མཚན་ཆི་རོ་བརྫིས་དུས་དེ་དེར་གི་སོང་བ་གི་དེ་དྲི་ཚུལ་དེ་གི་ཆད་སྡོད་རྒྱུ་དེ་རླུང་དེ་དེ་གི་བུ་ག་གང་ནས་ཡང་དེ་གི་རྡོར་ཡོང་ནི་རེད་ཅེས་གི་དེ། དཔེར་ན་ད་ལྟ་དེ་རེད་ན་མདོར་ན་གང་ཞིག་ན་དེ་གི་ད་ཅུང་ཟད་ཙིག་དེ་གི་གི་གྲིབ་ཅུང་ཟད་ཙམ་ཟིག་བྱུང་བཞག་ནས་ན་རླུང་དེ་ཡར་ནང་ནང་དེ་གི་ནང་འཇུག་འོང་རྒྱུ་དེ་ཁིར་ཀ་རླུང་དེ་དེ་མི་དེ་གི་ལང་མ་ལང་མ་ཡི་ཐོན་འོང་རྒྱུ་དེ་མི་ཡིན་ནི་གི་དེ་གི་ད་འདི་སྟེང་ན་དེ་གི་གཉིས་ཡོད་རྒྱུ་དེ་རླུང་གི་ཕྱག་རྒྱ་རེད་ཟེར། སྟེང་གི་ཆད་ཡོད་རྒྱུ་དེ་དེའི་ཕྱག་རྒྱ་དེ་ད་གི་ཆད་འདི་གོ་དགོས། འདི་ཆད་ཡོད་རྒྱུ་དེ་ས་གོ་དགོས་རེད། ཟླ་བ་གོ་དགོས་རེད། ཆུ་གོ་དགོས་རེད། རླུང་བ་གོ་ཆོག་འོ་ད་དེར་གི་རེད། དེ་གི་དག་གནམ་གི་སྟེང་བྲིས་བཞག་ཟིག་ཡ། དེ་ཅང་དེ་གི་བཤད་མེད་གི། ད་དེ་ཁྱེད་རྣམ་པ་སུ་གི་ཐུགས་ཤི་སྐྱོབ། ད་དེ་དེ་གི་ཕྱིར་གི་ཡིན་ནི་ན་དེ་གི་དེ་གནམ་གི་སྟེང་ན་བྲིས་ཡོད་དོ། དེ་ཡ་དེ་འདི་གཞུ་གི་འདི་ཅན་པོ་ཟིག་བཞིན་གནམ་གི་འོག་ན་ཡོད་གི། ད་ནི་ཡང་གཅིག་མི་མེད་གི་རེད། ད་ནི་ད་གཉིས་དག་གནམ་ཡིན་གྱི་དེ་གཞུ་ན་རླུང་ཡོད་ཀྱི་དེ་མི་ད་ནི་ན་དེ་ཅིག་རྒྱ་ནག་གི་ཟེར་ལུགས་ཅན་པོ་དེ་བདེན་ནི་ན་མི་བདེན་ན་མི་གོ། ད་ཟིན་ཅན་པོ་འདྲ་ཟིན་ན་ཅང་ངར་ཅིག་བོད་གི་དེ་དེ་གི་ཟེར་ལུགས་ཡག་གི་རེད། འོ་ད་དེར་གི་ད་གང་ལྟའང་འདི་ཆ་བཏང་ན་ཡིད་ཟིན་མི་སྐྱོ་གི། དེ་གི་ཟེར་ལུགས་རེད། དེ་གི་དེ་ཡོད་གོ་ནི་རེད། དེ་མི་ཚིག་གར་གི་ཕྱག་རྒྱ་ཟེར་རྒྱུ་དང་། དེ་འཕྲོ་དེ་གི་ངར་ཅིག་མྱི་ཤི་སོང་ནས་ན། གཤིན་རྩིས་དུས་དེ་འདི་བར་གི་ཕྱག་རྒྱ་གི་དེ་གི་ད་དུར་སྒབ་དང་གཤེད་སྒབ་དེ་གི་བཅད་དགོས་ནི། དུར་སྒབ་དང་གཤེད་སྒབ་བཅད་དགོས་དེ་དཔེ་ཟིག་བཞག་ན་ཁྱེད་རྣམ་པས་དེ་གི་ད་དཔེར་ན་མྱི། ད་དཔེར་ན་རེད། དེ་གི་བར་ཁ་ལི་ཐོག་གི་ཤི་སོང་ན་ཟེར་གོ་བ། བར་ཁ་ལི་ཐོག་གི་དེ་གི་ཤི་སོང་ནས་ན་དེ་གི་ད་རྟ་སྦྲུལ་གི་དེ་གི་ད་བར་ཁ་ལིའི་ཕྱག་རྒྱ་དེ་འདི་བྲི་དགོས་རེད། བར་ཁ་ལིའི་ཕྱག་རྒྱ་དེ་བྲིས། འདིའི་སྟེང་མ་བོའི་སྟེང་ཡར་སྦྱར་ནི་རྟ་སྦྲུལ་གི་མགོ། རྟ་སྦྲུལ་གི་མགོ་གི་གཟུགས་བརྙན་དེ་བྲིས། འདི་ལི་འདི་ཤར་སྟེང་མ་བོའི་ཤར་ཤེར་བོའི་སྟེང་ཡར་སྦྱར་བཏང་དགོས། ཤ་དེ་རིང་སྤྲུལ་པ་ཧུ་ཕྱག་རྒྱ་ལྟ་ས་མེད་གི་མི་དེ་ཆ་ཡོད་དྲི་ད་རེད། དེ་གི་འདི་དེའི་སྟེང་ཡར་རྟ་སྦྲུལ་གི་མགོ་དེ་སྦྱར། དེར་གི་དེ་གི་ད་དེའི་ཞུ་བ་དེ་གི་ཆི་ཟིག་དགོས་དྲི་ཟིག་དེ་དཔེར་ན་བར་ཁ་ད་ལི་ལ་ཆི་ཟིག་ཅིག་ཤི་བའི་དེ་གི་ཤི་སྒབ་ཆོད་ཅིག་ཟེར། དེ་དེ་དག་དེའི་ཞུ་ན་དེ་མི་དེ་གི་ཡི་གེ་དབུ་ཅན་གི་དེར་གི་བྲིས་ཡི་དེ་དེ་དག་དཔེར་ན་ཨི་ཅི་རྒྱང་བོ་དེ་མི་ལི་རྒྱ་ན་རོ་གི་སྟེང་དེ་མི་འཇོག་རྒྱུ་དེ་དེ་བཞག་དེ་འཕྲོ་གཤེད་སྒབ་བཅད་ཅིག་གི་ཕྱག་རྒྱ་ཟེར་རྒྱུ་དེ་འདིའི་བདུན་ཟུར་གི་ཕྱག་རྒྱ་དགོས་རེད། བར་ཁ་ལིའི་བདུན་ཟུར་དེ་ལི་གི་དགྲ་དང་མེ་དགྲ་ཆུ་དགོས་རེད། མདོར་ན་བར་ཁ་ཁམས་གི་ཕྱག་རྒྱ་ད་འདི་ཁམས་གི་ཕྱག་རྒྱ་གི་སྟེང་ཡང་དེ་གི་འདི་ད་ལྟ་བྱི་ཕག་གི་དེ་གི་མགོ་བྲིས་ད་དེ་ནི་དེའི་ཁ་བ་བར་ཁ་ལི་ལ་ཟེར་དགོས་རེད། ཡིན་ན་བར་ཁ་ལི་ལ་དེ་གི་ཤི་བའི་དེ་གི་གཤེད་སྒབ་ཆོད་ཅིག་ཟེར། གཤེད། ད་ཁིར་ག་དེ་གི་གཤེད་མའི་དེ་གི་སྒབ་འདྲེ། ད་སྒབ་འདྲེ་ཟེར་གྱི་དེ་དེ་གི་ཕྱི་གི་གནོད་བྱེད་སྒབ་འདྲེ་ཟེར་གྱི་དེ་ཅིག་ད་གནོད་ཀྱི་ནོ་དེ་ག་ལ་ཡི་དེ་གི་མི་གོ་སི་འཇའ་བུ་ཐོ་ནོ་ནོ་དེ་མེད་གོ་དེ་གི་ཅིག་གཡང་འདི་སོ་དེ་གི་གཡང་སྒྲུབ་ན་འདི་མི་བྱ་སོ་སྒབ་འདྲེ་ཟེར་གྱི་དེ་ཧ་ལས་པ་ཡོད་བྱ་ཁ་ཆག་མེད་རིན་པོ་ཆེ་དེ་གི་སྒབ་འདྲེ་དེ་གི་རྣམ་པ་དེ་སྐྱག་སྐྱིད་དེ་དེ་གི་ག་བྱེད་དེ་ནོར་ལྷ་ཟིག་སྒྲུབ་དུས་དེ་དེ་གི་སྒབ་འདྲེ་མ་ནི་ནི་བཟུང་དེ་ནོར་ལྷ་ཟིག་རྩ་བ་ནས་དེ་གི་སྒྲུབ་རྒྱུ་མ་ཟེར། ནོར་གི་སྒབ་འདྲེ་དེ་གི་འགོང་། འོ་ད་དེ་མི་དཔེར་ན་ཁིར་ག་དེ་གི་ཡང་ཅིག་དངོས་གྲུབ་དང་མཆོག་ཐུན་མོང་གི་དངོས་གྲུབ་རྣལ་འབྱོར་བའི་དྲོད་ཚུལ་གི་སྒབ་འདྲེ་དེ་དམ་དྲི་ཉི་ལེ། འོ་ད་དེ་མི་ཁིར་ག་དེ་གི་དེ་གི་ཡོད་ནི། ཡོད་དུས་དེ་དེ་གི་ད་གཤེད་སྒབ་ཟེར་དེ་གི་དེ་དུར་སྒབ་གཤེད་སྒབ་གཉིས་ཀྱི་ཕྱག་རྒྱ་དེ་སོ་དུར་གི་དེ་གི་འདི་ཕྱག་རྒྱ་གི་དང་དུར་གི་མཛད་རི་ལས་དགོས་རེད། ད་དེ་ཆ་འདི་ཧར་སྟབས་ཅེ་བཤད་ཅག་ན་བདེ་གི་རེད། དེ་མི་འདྲ་འདྲ་ཡི་གོ་གི་ཡ། ད་དེ་གི་འདི་ན་ད་རུང་དེ་ར་དེ་ཡང་ས་ར་དེ་མ་གཅིག་རྒྱ་ར་ཞོག་ད་ཁྱེད་རྣམ་པའི་59ཟེར་ས་དེ་ན་གནམ་སྔ་མའི་ལུགས་དང་གནམ་ཕྱི་མའི་ལུགས་ཟེར་ཡ་གི་ན་འདི་ན་བར་ཁ། ཡེ་ཆེ་གི་དེ་རིང་ཁར་སང་རྩི་ལུགས་ཅན་པོ་དང་གནམ་སྔ་མའི་ལུགས་རེད་ན་འདི་རེད། ལི་ཁོན་ཏོ་ཁེན་ཟེར་དེ་གི་ལི་ལ་གསར་བའི་མེ་ཕུང་དགུ་ཅན་པོ། དེ་འཕྲོ་དེ་གི་འདི་ན་ཁོན་ལ་གྲིབ་རི་ཁོན་ལ་གཉིས་ཏེ་གྲིབ་རི་ནག་ཅན་པོ། ཏོ་ལ་རིན་ཆེན་འབར་བ་བདུན། གནམ་གྱི་རྒྱལ་པོ་དྲུག་གུར་མཆོད། འོ་ད་ཁམས་ལ་ཆུའི་དབུ་བ་གཅིག་འོ་ད་དུར་གི་ཟེར་ཏེ་དུ་གི་དུར་གི་དུ་གོ་དོ་ཀྱོ་དུ་དུ་རེད། འདི་གནམ་སྔ་མའི་ལུགས་ཅན་པོ་དུ་འདི་འདིར་གི་བཀོད་ཅག་རེད། དུ་གི་ད་རྔ་སེར་དུ་བྱས་ན་གི་ཆ་དབུས་བཞག་ནི་མིན། འདི་སང་གི་དུ་གི་རྔ་སེར་འདི་བཞག་འདིར་གི་བཀོད་གཏོང་གོ་རེད། ལྔ་དྲུག་བདུན་བརྒྱད་དགུ་གཅིག་གཉིས་གསུམ་བཞི་བརྫིས་བཀོད་ཅག་རེད། སྨེ་བ་དགུ་བོ་དུ་བཀོད་ཅག་སྨེ་བ་གཅིག་དང་སྤར་ཁ་དྲུག་དུ་དོ་ནི་སྤར་ཁ་དང་སྨེ་བ་གཉིས་ལ་ན་བརྒྱར་བཞག་ནི་རེད། ལི་ལ་གསར་བའི་མེ་ཕུང་དགུ་བརྫིས་མིན། ད་དགུ་གང་ནོ་ན་དོ་ན་དུ་ན་ལི་ཡོད་གོ་རེད། ད་འདི་དུ་གི་ལི་གི་སྟེང་དུ་གི་གསུམ་ཡོང་གི་དགུ་དབུས་བཞག་ནི། འདི་ལྔ་འདི་གནམ་སྔ་མའི་དགུ་དུ་དུ་གི་མི་བརྩི་ནི་རེད། ལྔ་གི་མགོ་བཟུང་བཞག་ནི་རེད། འོ་སྤར་ཁ་བཀོད་དེ་གནམ་ཕྱི་མའི་དུ་གི་རྔ་སེར་རི་རུ་ལྟོ་ལ་སྐབས་ཅན་པོ་དུར་གི་བྱ་གོ་རེད། དུ་གི་ད་ངར་ཆེ་དེ་རིང་ཁ་སང་འདི་བརྩི་གོ་རེད། འདི་གནམ་སྔ་མའི་ལུགས་དུ་དུ་གི་བརྩི་རྒྱུ་ཡོད་ཡོད། དེ་དྲུག་གི་དུ་སོང་བ་ཀ་འདི་རྩིས་རྙིང་གི་ལུགས་རེད་ཟེར། དེ་དྲུག་གི་བརྩིས་ནི་ན། རྩིས་རྙིང་གི་ལུགས་རེད། དུ་གི་ད་སྨེ་སྒོ་ཤར་ན་ཡོད་ནི་རེད་ཟེར་བྱ་ཀ་སྨེ་སྒོ་བརྩིས་དུས་དེ་ལི་དུ་ད་སྨེ་སྒོ་འཇོག་ག་དེ་འདི་འདི་རེད། ལི་སྨེ་དུ་དུས་ཤར་ར་ཐོན་ད་གི་ན་སྨེ་སྒོ་དུ་ཤར་ན་ཡོད་ནི་རེད། དུར་གི་བྱ་གོ་ནི། དེ་དག་གཅིག་རེད། དེ་འཕྲོ་དག་འདིའི་སྟེང་གི་གོ་དགོས་རྒྱུ་ཟིག་ག་ས་དཔྱད་གི་ནང་ན་གི་གཅིག་གི་དག་བོད་གི་ད་ས་དཔྱད་ཟེར་རྒྱུ་ཟིག་ག་ཁ། ས་དཔྱད་དེ་ལ་དག་ད་རྒྱ་ནག་གི་དག་ལུགས་ཀྱི་ས་དཔྱད་དང་བོད་ལུགས་གི་དག་ས་དཔྱད་གཉིས་ཡོད་ནི་རེད། ད་ལྟ་ཁྱེད་རྣམ་པ་གཅིག་དག་ས་དཔྱད་གཅིག་ནང་དུ་ད་ནི་ཆགས་མེད་རིན་པོ་ཆེ་འདི་ན་རི་ཆུ་ས་དཔྱད་འདྲ་འདྲ་འདི་མིན་ནི་གཅིག་འདི་ན་རི་ཆུ་འདི་ས་དཔྱད་དུ་བྱ་ག་ད་ཅང་རྒྱ་ནག་བོད་ལུགས་ཤེས་ཡོད་དི་མ་རེད། ཧ་ར་ཡོངས་རྫོགས་གི་བཅུད་དྲིལ་བཞག་ནི་རེད། ན་གོ་ཧ། རྒྱ་གི་དག་དེ་ཁུར་གི་བཅུད། བོད་གི་དག་རིག་གནས་གི་བཅུད་ས་ར་དྲིལ་ནི་ལོག་ལོག་ཡི་དག་ས་ལྟ་ལུགས་ཅན་པོ་དེ། དཔེར་ན་རྒྱུད་སྡེ་གི་ལུགས། མན་ངག་གི་ལུགས་དེ་དེ་མི་སོང་བ་གི་ན་ཅིག་ཆགས་མེད་རིན་པོ་ཆེ་ཅིག་རྒྱ་གར་ལུགས་དང་རྒྱ་ནག་ལུགས་ཅིག་རྒྱུད་སྡེའི་ལུགས་དང་ཅིག་ལུགས་མང་བོ་ཟིག་ཁོང་གི་འདི་ན་ཉིང་བཅུད་དྲིལ་བཞག་བརྫིས་དག་སོང་བཞག་ཁ། དེར་གི་མ་ཡེ་དཔེར་ན་དག་འདི་ན། འདི་རྒྱ་ནག་གི་ལུགས་ཀྱི་ས་དཔྱད་དང་ནི་དག་བོད་ལུགས་ཀྱི་ས་དཔྱད་གཉིས་ཁ་ཁ་ཡོད་ཙ་མང་ནི་རེད། རྒྱ་ནག་གི་ལུགས་ཀྱི་བྱེ་མ་བརྡར་རུང་བོད་ལུགས་ཀྱི་ས་དཔྱད་ཀྱི་བྱེ་མ་བརྡར་རུང་ཟེར་ཁུར་ག་དག་བཤད་ལུགས་ཁ་ཁ་བཤད་དོ། བོད་ཀྱི་མཁས་པ་མི་བཞི་བཤད་དོ། རྒྱ་ནག་གི་ཡར་ས་ལྟ་ལུགས་ཅན་པོ། འདི་དག་རྒྱ་ནག་གི་ས་ལྟ་ལུགས་ཅན་པོ་ནི་འདི་གནའ་སྔ་མའི་ལུགས་ཡིས་ལྟ་བོ་ནི་རེད། ཕྱིར་གི་འདི་སྤར་ཁ་དེ་དག་ས་ལྟ་ལུགས་དེ་ལྕགས་ཀྱི་འབྲེལ་བ་ཆེ་ནི་རེད། དེར་གི་དུས་དེ་ཕྱིར་གི་དག་ལྟ་བོ་གྲུབ་ཀྱི་དུས་དེ་ད་དཔེར་ན། འདིར་གི་རེ་རེ་དཔེར་ན་གི་ཅིག་འདི་རེད། ཤར་མིན་ལོ་མེ་ཤར་མིན། དེ་འཕྲོ་དག་ཤར་ན་དག་ཤར་གི་ས་ར་ཉི་མ་ཤར་གི་འོ། ཤར་དུ་ཉི་མ་ཤར་ས་དེ་ཤར་ས་ཡི་ལྟ་དུ་ནི་དག་ད་གཡས་ས་ཡི་ལྟ་དུ་རང་གི་གཡས་ས་དེ་ལྟ་དུ་ནི་ཉི་མ་ཤར་ས་དུ། དེ་འཕྲོ་ཆུ་དེ་དག་ནུབ་གི་མཐར་རྒྱུག་གི་ཡོད་གོ་ཟེར་ཏེ། ད་རྒྱ་ནག་གི་ལུགས་ཀྱི་ས་དཔྱད་དུ་ཟེར་འགྲོ། ཆུ་དེ་དག་ནུབ། ད་དཔེར་ན་ངར་ཟེར་འདིར་གི་ཁ་འཁོར་དང་འདི་དེ་འདི་ས་ར་དག་ཉི་མ་ཤར་འོང་། འདི་ས་གི་སར་ནུབ་གི་མཐར་ཆུ་རྒྱུག་གོ། ཆུ་རུང་ཡུག་ནུབ་གི་མཐར་རྒྱུག་གི་སྔོན་གི་མཐར་དེ་མི་རྒྱུག་རྒྱུག་ད་རྒྱ་ནག་གི་ས་དཔྱད་དུ་དེ་མི་ཟེར་རེ་ཁུར་ག་ཉི་མ་དག་དེ་ཡར་ཆུ་རྒྱུད་ཀྱི་ན་ཡར་ཆུ་ནང་གི་ན་འགྱོ་རྒྱུ་གསེར་བྱ་དག་སྟག་ལ་ཞོན་པ་ཟེར་ནི་རེད། འོ་དེ་མི་དག་གསེར་བྱ་སྟག་ལ་ཞོན་པ་ཟེར་ནི་མ་ད་ཉི་ཟླ་གསེར་བྱ་འབྲུག་ལ་ཞོན་པ་ཟེར་ནི་ཉི་མ་ཆུ་འགྲོ།